ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་ག་རེ་འདི་ན་ནིང་ག་ལོ་གསར་རེད་སོང་དེ་ད་ང་ཚོ་ནང་གཙང་མ་བཟོས་འདུག་ར་མ། ནང་གཙང་མ་བཟོས་འདུག་རེད། ངའི་ག་ཅི་ཉ་ཨོ་གཙང་མ་ཚ་ས་ར། ག་ན་ན་ནི་ཨོ་ས་དགོས་ར་ཆུ་ཚོད་2་ཟེར་ག་ཚོད་རེད་མ། ཆུ་ཚོད་1་དགོས་ཏག་ཏག་1་དགོས་ད་ར། ཨ་ནི་འོན་ཏེ་ད་ང་ཚོ་ད་ག་རེ་དེ་ང་ཚོ་ག་རེ་དེ་ཨིན་ཇི་ཐོག་ན་ལར་ཇི་བྱས་ཡོད་ད་ར། ད་ང་ཚོ་ད་དུག་ལོག་ཚང་མ་སྐམ་ཡོད་ད་ར། ད་ང་ཚོ་ཡང་ད་གོན་སྟབས་ཙི་རྒྱག་འོར་སྟབས་ཙི་རྒྱག་ནས་ནི་ཨ་མ་ག་ཅིག་ཡིན་ན་ཨ་མ་ག་ཅིག་ཉ་ན་ཤའོ་རི་ཕ་གི་ཡོད་རེད། དེ་ནང་ལ་འཛུལ་ནི་ཉ་ངེ་ག་ཅིག་ན་ངེ་ག་ཅིག་ཉ་ག་དེ་ན་ཤའོ་དེ་ང་མཐོང་གི་འདུག་ཨ་ནི་རྣམ་པ་ཚོ་དེ་སི་དང་ང་དེ། Hi everybody. ཨ་ནི་ག་རེ་འདི་ངའི་ཨ་མ་འདི་ད་ད་དེ། ཡག་ཡག་པོ་ཤི་དེ་ཨ་མ། དེ་ཡིན་ཡག་པོ་ཅག་ཡག་ཡག་པོ་ཤི་དེ་ལ་ས་མ། ད་ང་ཚོ་ག་རེ་འདི་དངོས་གནས་ད་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ང་ཚོ་གཅིག་བྱས་ན་ང་ཚོ་སྡེར་ཁ་སྒྲིག་ཡོད་ས་རེད་ར་ནི། སྡེར་ཁ་སྒྲིག་ཚར་ཡོད་མ་རེད། གང་མཚམས་མཚམས་མི་དེ་ཚོ་ལས་ཀ་མེད་ན་ལས་ཀ་ཡོད་ན་ཡོད་དུས་ཚོད་མེད་ན་ནི་སྡེར་ཁ་སྔོན་ལ་སྒྲིག་གི་འདུག་འོན་ཏེ་འདི་མ་རེད། སྡེར་ཁ་སྔོན་ལ་ང་ཚོ་སྒྲིག་གི་མེད། ང་ཚོ་དེ་ཨ་ད་སྡེར་ཁ་སྒྲིག་དགོས་ཡོད་མ་རེད། སྡེར་ཁ་དེ་ལ་བཞག་ཡ་རེད་ད་ར། ཡིན་ནའི་ང་ཚོ་གི་སྒྲིག་ཡོད་མ་རེད། ཨ་ནི་སྡེར་ཁ་ནང་ལ་ག་བླུག་ཡོད་མེད་ང་ཧ་གོ་མེད་ད་ར། ཨ་ནི་འོན་ཏེ་དེ་ཨམ་ཅོག་འདི་ན་ཡོད་རེད། ཨམ་ཅོག་འདི་ན་ཡོད་རེད། དེ་འདི་ནང་ལ། ནི་ཧྲུག་ཧྲུག་དེ་ཚོ་ག་རེ་ཟེར། ཧྲུག་ཧྲུག་དེ་ཚོ་ཕ་གི་ན་ཡོད་རེད་དེ། ཧྲུག་ཧྲུག་དེ་ཚོ། ཨ་ནི་ང་ཚོ་སྡེར་ཁ་སྒྲིག་ག་ལ་ག་རེ་དེ་རྔན་པ་འདྲ་བོ་ཞིག་སྤྲད་སོང་། དེ། ལའོ། ཡ། འདི་རང་ཅིག་བྱེད་དགོས། རྣམ་པ་ཚོ་ལ་སྟོན་དགོས། རྣམ་པ་ཚོ་ལ་འདི་རུ་སྤྲད་སོང་། དེ། ཧྲུའུ་སྤྲད་སོང་དེ། ཨ་ནི་འདི་ཀུ་ཤུ་སྐམ་པོ། ཀུ་ཤུ་སྐམ་པོ། འདི་ལན་ཐོག་ན་ན་དྲོ་ག་ཨ་པལ་རེད། ཀུ་ཤུ་སྐམ་པོ་དེ་ལ་སུན་ཀྲིམ་ན་འདུག་ང་ཚོ་ལིབ་ཊོན་ཉོས་རེད། ཡེ་ལོ་ལ་བལ་ཉོས་རེད། ཡེ་ལོ་ལ་བལ། ཨ་ནི་ང་ཚོ་ཚྭ་ཉོས་རེད། ཡིན་ནའི་ཚྭ་རྒྱག་སྟོན་ཐུབ་མ་རེད། རྣམ་པ་ཚོ་ཡིན་ན་ཡང་ཁ་ནོར། ཨ་ནི་ང་ཚོ་འདི་ཉོས་རེད། དེ་རྣམ་པ་ཚོ་འདི་གང་ང་མ་ག་ཏི་ཉོས་རེད། མི་ནི་མ་གའུ་ཏི་ཉོས་རེད། ཨ་ནི་ཁ་གོ་ནི་ཁ་ཉོས་རེད་ར། འདི་ཉོས་རེད། ང་ཚོ་སྟར་ཀ། སྟར་ཀ་ཉོས་རེད། དེ། འདི་འོང་དེ་རེད། ཨ་ནི་ཡིན་ན་ཡང་རྣམ་པ་ཚོ་ང་ཚོ་སང་ཉིན་གོ་ནི་ག་རེ་དེ་ཉོ་ཆ་རྒྱག་འགྲོ་ཡིན། ཁ་ལ་ན་འདི་ཚང་མ་ཡོང་གི་མ་རེད། ཉུང་དྲགས་རེད། སོང་དེ་སང་ཉིན་ང་ཚོ་ཉོ་ཆ་རྒྱག་འགྲོ་ཡིན། རྣམ་པ་ཚོ་སང་ཉིན་གཟིགས་ཡོང་། ཐུགས་རྗེ་གནང་། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ཨ་མ་ང་རང་གཉིས་གཏིང་བཀྲུས་དེ་རེད། ཁ་ལ་ལོ་གསར་ལས་འགྲོ་ཡ་ར། ང་གཉིས་ཀ་ལོ་གསར་ར་འོང་དེ་གི། ང་ཚོ་ཁ་ལ་བ་མ་ཤུ་གུ་དེ་ལ་ག་རེ་མིང་དེ་ལ། སིལ་ཝར་ང་ཚོ་བླུགས་ནས་ཡོད། ཨ་ནི་ཆུ་ཚ་བོ་ནང་ལ་འདི་བྱེད་དེ་ཡོད་རེད། འདི་གཏིང་དེ་ཚོ་བཀྲུས་དེ་ཡོད་རེད། ཞོགས་པ་བདེ་ལེགས། སྐུ་ཁམས་བཟང་། དེ་རིང་ང་ཚོ་སང་ཉིན་ལོ་གསར་ར། ཨ་ནི་འོ་འདི་ང་ཚོ་དེ་རིང་ང་ཚོ་ག་ར་དེ་ཚོང་ཁང་མང་ཆེ་ལ་ང་ཚོ་ཉོ་ཆ་རྒྱག་ག་འགྲོ་ཡ་རེད་ར་མ། ཨ་ནི་དེ་རིང་རླུང་བུ་རྒྱག་འདུག་ར། ཡིན་ནའི་ད་ག་ཡ་མ་རེད། ག་ཡ་ན་ང་ཚོ་རྟག་པར་ར་ཞིག་མང་ཆེ་ང་ཚོ་ས་རྐང་པ་བཏང་འགྲོ་ར། ཨ་ནི་འོ་འདི་གི་ཨ་ནི་ང་ཚོ་རྐང་པ་ད་ན་ཡོད་མ་རེད། ཡིན་ན་ཡང་ངའི་ང་ཚོ་ད་རྐང་པ་ན་མ་རེད། ད་ལྟ་དེ་གསུམ་བྱ་དོ་དྲུག་བྱ་ན་ཨ་ནི་དཔེ་མགྱོགས་པོ་འགྲོ་རེད། ཨ་ནི་འོ་འདི་གི་ཨ་མ་ཁྱོད་རང་མགྱོགས་པོ་བཏང་རེད། ཨ་ནི་རྣམ་པ་ཚོ་རྗེས་ལ་མཇལ་ཡོང་། ཨོ་མོ་མི་ཚང་མ་ཆ་ར་མ་མ་ཆ་ན་ལ་ཡོད་མ་ལོ། ཚུར་ཤོག་ཚུར་ཤོག། ནི་ག་ནི་ག་ནི་ག་ནི། དུག་ལོག་གནང་རོགས་ཟེར་དེ་ན། དུག་ལོག་གནང་རོགས་ཟེར། ཡིན་ནའི་འདི་ཚང་མ་ཁྱོད་མ་རེད་ད། འདི་རྒན་པ་རེད་ད། ཡིན་ནའང་འདི་ང་མགོ་ལ་ཏག་ཏག་རེད་འདུག་དེ། དངོས་གནས་འདི་ཞྭ་མོ་མ་རེད་ད་མ་སྐེ་དཀྲིས་རེད། དེ་འདི་ཞིག་ར། ཁྱོད་རང་སྐེ་དཀྲིས་ལ་རེད་འདི་ཞིག་ཁྲོམ་ཐོག་ཁ་རེད་ད། རྣམ་པ་ཚོ་དེ་ད་ང་ཚོ་ག་རེ་འདི་ལ་ང་གི་མ་ལ་ཡོད། ཨ་ནི་ཨ་མ་ང་ཚོ་སེའུ་ལྗང་གུ་ལ་ལྟ་བསྡད་འདུག་ཨ་མ་འདི་ལྟ་ད། སེའུ་ལྗང་གུ་འདི་ལྟ་བསྡད་མེད་ད་ལོ་ཡ་བོད་སྐད་ཡག་པོ་རྒྱག་འདུག་སེའུ་ལྗང་གུ་ཉོས་བསྡད་ཤག་ལ། སེའུ་ལྗང་གུ་ཉོས་བསྡད་ཤག་སྟེ། སེའུ་ལྗང་གུ། ཨ་ནི་ཨ་མ་ང་ལ་ག་རེ་འདི་འདི་གོ། བན་དི། བན་དི་གོ། ང་ལ་བན་དི་གོ། བོད་པ་དང་ག་ལ་ཡོད་དེ། བན་དི་སྣབས་ངའི་ཚེ་དགའ་ཤོས་སྣབས་ཏུ་ཚེ་རེད་སྟེ། འདི་ཡག་པོ་འདི་ཡོད། འདི་ཉོ་གོ་ལ་བསམ་མ་ཡི། འདི་གང་ལ་ཡག་འདུག་སྦོམ་པོ་སྦོམ་པོ་ཡག་པོ་མེད་ད་མཁྲེགས་པོ། ཨ་ནི་འདི་སོང་། འདི་སྦོམ་པོ་སྦོམ་པོ་རེད་དོ། འདི་རེད་དོ། ད་དེ་ཁག་ཏི་ཁག་ཏི་ཁག་ཏི་ཡ་སང་ང་ལ་རྐང་བཙུགས་ཉོ་བ་ལས་རེད་སྟེ། ཤིང་ཏོག་ཡག་པོ་ཞིག་ཡོད་དེ། མོ་ཊ་མང་པོ་འགྲོ་བསྡད་ཡོད་རེད། འདི་ལྟ་ད་རྒྱ་གར་ཚོང་བ་དང་། ད་ཡིན་ད་ཨ་མ་ཕ་གི་འདུག་བན་དི་ཨ་མ་ཉོ་དེ་ཡོད་མ། ཨ་མ། ད་འགྲོ་ལ་ཤོག་འགྲོ་ང་ཚོ་ནང་ལ་འགྲོ། ང་མ་འགྲོ། ཅབ་ཅབ་ཅབ་ཅབ། ཅབ་ཅབ་ཅབ་ཅབ། མི་རྣམ་པ་ཚོ་ང་ཕྱི་ལོགས་འགྲོ་ཡིན་ཁ་ཡིན་ཨ་མ་རྐང་ལག་གོ། རྐང་ལག་ཡོད་རེད། ཡིན་ན་ཡང་ང་ཕྱི་ལོགས་རྐང་པོ་དང་འདེའོ་རེད་ཕ་གི་འདུག་ང་ཚོ་རྐང་ལག་དེ་དེ་ལ་ས་དེ་ང་ཚོ་འགྲོ་རེད། དེ་ལ་དེ་ལ། ད་ས་དེ་ང་ཚོ་འགྲོ་རེད་ཟེར་ནས་ད་ཉོས་ཚར་རེད། ཨ་ནི་འོང་དེ་རེད། ངའི་རྐང་པོ་དེ་ལ་ལྟ་འདེའོ་རེད། ངའི་ང་ཚོ་རྐང་འཁོར་དེ། རྐང་འཁོར་དེ་རེད། ཡང་ན་ང་ཚོ་རྐང་འཁོར་དེ་རེད། དཀར་པོ་དེ། དཀར་པོ་དེ། ངའི་ང་ཚོ་སྔོན་པོ། ངའི་ང་ཚོ་རྐང་འཁོར་སྔོན་པོ་དེ་རེད། ད་མོ་ཊ་མང་ཆེ་ད་འདི་ལ། ཨ་ནི་མ་སུ་ཇི་ནི་ཀོ་ལ་ལ་ཞིག་ཡོང་ཁ་ན་ང་ཚོ་ནང་འགྲོ། ནང་འགྲོ་དུས་ཞིག་ཡོང་ས་ནི་ང་ཚོ་ནང་འགྲོ་རེད། ཨ་ནི་རྗེས་ལ་ཅ་ལག་ཚང་མ་ཕབ་བོ་རེད། ཅ་ལག་ཚང་མ་ཕབ་ས་ནི་ཨ་ནི་ང་ཚོ་ཀོ་ལ་ལ་འགྲོ་རེད། སོང་དེ་རྗེས་ལ་ཞིག་ཡོང་། ངའི་ཕེ་ཝ་རིཊ་སབ་ཇི་དང་འདི་རེད། ངའི་དགའ་ཤོས་ཚོང་ཁང་སབ་ཇི་དང་ཤིང་ཏོག་ཉོ་ས་ར་མ་མ། མི་ཡོད་མང་པོ་ཕེ་རེཤ་ཕེ་རེཤ་ར་ཡོད་ལེ་འདི་ནང་ལ། ཨོ། རྣམ་པ་ཚོ་སི་ད་ཨན་ཐ་ང་ཨན་ཐ་ཁ་ར་གི་ཚོང་ཁང་ལ་ཡོད་ད་ར་ཚོང་ཁང་གི་འོ་རེད་འདུག་ཨ་མ་དེ་འདུག་མི་ཡོད་མང་པོ་འདུག་སྟེ། ཨ་ནི་འོ་འདི་གི་ཨ་ནི་ཤིང་དེ་ལ་ཤིང་ཏོག་ཚོ་ཚོད་བ་ཚོད་བ་རང་རེད་སྟེ། ཚང་མ་སོ་ནི་ང་ད་ཀོ་ཀོ་ཀོ་ལ་མཉམ་དུ་ཆུ་དེ་སྤྲད་ཡིན་ད་ར་ནི་འོ་དེ་ང་བཏུང་འདོད་ཡོད། འོ་དེ་ང་ཚོ་དེ་ལྟ་ག་འགྲོ། དེ་ཚང་མ་ཚོད་པ་ཚོད་པ་ར། ཨ་མ། ར་མ་ཚང་མ་ཚོད་པ་ཚོད་པ་ར་ར་མ། ཚོད་པ་ཚོད་པ་ལ་ནི་ཁ་ལ། ཚོད་པ་ཚོད་པ། ཤིང་ཏོག་སིལ་བ་ར་ར། གསར་པ་ར་ཡ། གསར་པ་རོ་རོ་དེ་དེ། འདི་སྙིང་རྗེ་མོ་འདི་དེ་ས་སོ། ཨ་ནི་ཡ་རྒྱ་གར་རོ་རེད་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 རྒྱ་གར་ལ་ཨེ་འདི་ཡོད། བ་ཟུང་འདི་ཡོད་མ་འགྲོ་དེ་ལ་བཙོང་ཡ་ཡོད་དེ། རྒྱ་གར་འདི་ལ་ཁྱི་ལེའོ་ར་མ། ང་ལི་ཆི་བཙོང་ལ་རྡ་རམ་ས་ལ་ཐོན་གྱི་འདུག་ཨ་མ་ཆུ་གི་མཉམ་དུ་ང་ལི་ཆི་ཨ་མ་ཆུ་གི་ལྡབ་ཆུ་སེང་གེ་མཉམ་དུ་ལི་ཆི་ང་འདི་འདི་བྱེད་པ་འགྲོ་ཡོང་འདི་རྡ་རམ་ས་ལ་ཐོན་གྱི་འདུག་ང་ལི་ཆི་བཙོང་ལ། འདི་སྐྱེ་ཁོ་དང་རེད་ཡ། ཨོ་འདི་ཅི་ཁ་པི་སོ་འདི། དེ་ཡང་ཁ་པི་ཚ་འདུག་དེ་ཡང་ཁ་པི་ཚ་འདུག་ང་མི་སུ་པའི་མི་ཡིན་ན་ཡང་། དེ། འདི། ཨ་མ་ཕར་འགྲོ་སོང་ང་ཚོ་འགྲོ་དགོས་ཤོག་མ་མ། གྲོ་བཏོན་པས། ང་གྲོ་བཏོན་ད། ད་ང་གྲོ་བཏོན་ཡིན། དེ་བཞིན་གྲོ་བཏོན་ཡོད་རེད། གཅིག་གམ་ན་གཉིས། ང་མང་པོ་ཟ་མ་གོ་རུང་ང་། ང་གོ་རུང་གོ་རུང་། ཀོ་ནོ་རུ། དེ་ཚ་པོ་ཟུག་ཆེ་རིག་འདུག་རྙིང་པ་རོ་ཏི་ཟེར་འདུག་དེ་ནང་ལ་ས་བ་ས་བ་རོ་ད། འཇོག་ས་འདུག་དེ་ལ་འདི་ཧྥེ་རེ་ཤི་ཆེ་ཐུང་དེ་ལ་ཞིམ་པ་ཆེ་འདུག་ཨ་མ་འཇོག་ས་མ་རེད་ཨ་མ། དེ་ལ་ད་ལྟ་ཨེ་འདྲ་ཆེ་ཐུང་དེ་ལ་ཞིམ་པ་ཆེ་འདུག་འཇོག་ས་ར། ར་མ། མོ་ནི་འཇོག་ས་རེད་ར། དེ། ཀི་ཝི། ཞིམ་པ་ལ། ཀི་ཝི་དཔེ་ཞིམ་པོ་ཡོད་རེད། ཨེ་འདྲ་བྱུང་གི་རེད། ཀི་ཝི་དཔེ་ཞིམ་པོ་ཡོད་རེད། ནི་འོན་ཏེ། ཁམ་བུ་ཁམ་བུ་དེ། འདི་ཁམ་བུ་མ་རེད། ཧར་རེད། ནེ་ལན་ཐོ་རེ་པྲེམ་ལོ་འདུག་བོད་པ་ཚོ་ཁ་ལག་མི་ཧང་མ་ར་མ། འོ་འདི། སི་པི་སི་པི་སི་པི་དེ། སི་པི་ཁ་ས་ལ། འདི་སི་པི་ནོ་ཐོག་ན་རྒྱ་གར་དྲན་གྱི་འདུག་ང་། རྒྱ་གར་ཨ་མ་དང་ཨ་ཅག་བུ་ཁྲིད་དང་། ག་རེ་འདི་ཨ་ཅག་སྤེན་པ་ཡང་གཅིག་བྱས་ན་ཨ་ཅག་སྤེན་པ་ནི་ཧྲུའུ་སུ་ནི་མཉམ་དུ་ང་ཚོ་ཅེ་ལེན་ཇི་གཅིག་བསྡུར་དེ་ར་འོན་ཏེ་ང་ཐོབ་སོང་། ནི་འོན་ཏེ་ང་དྲན་གྱི་འདུག་སི་པི་ཟ་རྒྱུ་འདི། ཅེ་ལེན་ག་རེ་ལབ་ན་ག་རེ་ང་ཚོ་ག་རེ་རྒྱ་མི་ག་ཅིག་ཁ་ཚ་བོ་ག་ཅིག་ཐུག་པ་ཅིག་ཟ་བར་དེ་ར་འོན་ཏེ་ཅེ་ལེན་ཇི་རེད་ས། འཚང་ཁ་ཡོད་འདུག་འཚང་ཁ་དཔེ་མི་སྲིད་མང་པོ་འདུག་མཐོང་ས་རྣམ་པ་ཚོ། ཀི་ཝི། འདི་ཉོས་པ་མ། དེ་ན་ཨ་མ་ནི་དགའ་ཤོས་ར། ཡ། ལིམ་བུ། དགའ་ཤོས། ལིམ་བུ་ལྔ་ཉོ་རེད། ཕེ་ཝ་རིཊ། དེ་ན་དགའ་ཤོས་རེད། ཤིང་ཏོག་ད་འགྲོ་འགྲོ། ཉོས་སུ་རེད། ང་ཚོ་ཚོང་ཁང་ཞིག་མ་ལུས་ཡོད་རེད། ཌ་རའི་ཕུ་རུཊ་ད་ག་འདི་ལོ་གསར་ལ་འགྲིག་ས་རེད་མ། ར་མ། འདི་ཅིག་གོ། ག་ཚོད་མང་པོ་ཉོས་དོ། འགྲོ་འགྲོ་མ་རེད་དེ་རེད། འགྲོ་འགྲོ་དེ་མ་རེད་ད་མི་འགྲོ། འདི་ན་འདུག་འདི་མ་ཉོ། འདི་ན་འདུག་མ། འདི་ན་འདུག་འགྲོ། འགྲོ་རྣམ་པ་ཚོ་མཉམ་དུ་ཕེབས་ཤོག་ངའི་བུ་མོ་ད་འགྲང་མ་ར་མ། ངའི་བུ་མོ་འགྲང་མ་ད་ཡང་མོ་རང་དགོས་ཚང་མ་ལེན་ས་ཤག་ག་རེ་མ། ཡ་ཡ་སྐུ། ཨ་མ་དང་ང་རང་གཉིས་ཅ་ལག་ཁྱེར་ར། ང་ཡོད་ཅ་ལག་མང་པོ་ཁྱེར་མ་ད་ཡིན་ན་ཡང་རྐང་འཁོར་འདི་ང་ལ་མཐོ་དྲགས་འདུག་ནས་ཨ་མ་རྐང་འཁོར་འདི་ཁྲིད་ན་ག་ཡོད་ལབ་ན་ཨ་མ་རྐང་འཁོར་ལྗིད་ཁོག་ལྗིད་ཡིན་ཁྱེར་ར་ནི་བར་བཞག་ས་ཡོད་མ་ར། ཨ་ནི་འོན་ཏེ་རྐང་འཁོར་ངའི་འགྲམ་བཞག་ས་ཡོད་རེད། ང་ནི་དེ་འདྲ་ཁ་ཅིག་དེ་རེད་ལ་ང་གི་མ། ངལ་གསོ་རྒྱག་དེ་ཡོད་རེད་ལ་ང་གི་མ་ལ། ར་ང་ད་རྒས་པ་རུ་གོ་རུ་སོང་། ང་ཡང་ཉོབ་ཆ་ཉོབ་ཆ། འདི་ཚང་མ་ཉོས་རེད། ད་ཆ་ཚང་མ་ར་ནི་ཁྱི་དེ་རེད་ལེན་གང་གོ་ག་ལ་ད་ཁྱོ་ཁྱོ་ལ་མ་ཉོ་ལ་རྒས་པ་རུ་གོ་ང་ཚོ་སུ་རྒྱ་སོ་ངལ་གསོ་མ་བྱེད་རང་རྒྱ་གོ་ང་ནི་བཏང་ནས་འགྲོ་མེད་རྐང་འཁོར་ཁྲིད་འགྲོ་དེ་ར། རྐང་འཁོར་ཁྲིད་འགྲོ་དེ་ཨ་ར་ངེད་ཀྱི་མ་ནས། ད་ང་ཨ་འདི་བྱས་མི་འདུག་ཡིན་ནོ། ཁྱོད་ག་གི། ཨ་ཡོ། ང་འདི་ཟེར་ཐུང་མ་འདི་མ་ཞེ་ར་ཁུར་ལེ་མ། ཨ་མ། ཨང་ཀུ། ནང་ལ་ཡལ་ཀ་མ་ང་ད། ད་མ། གོམ་པ་ཉན་ཀ་མ་ང་སྤྲོ་འདི་ཟེར་ད། ཁ་ཅིག་ཟོ་ལེ་ཡ་ལང་ད། ང་གཉིས་མེད་ད་ཁྱོད། ད་ད། མོ་ཆ་ལེ་ཡོད་ད་ང་ཁྱོད་ལ་མོ་ཆ་ལེ། ཁྱི་ར་མོ། ཤོག་ད་ཤོག་ཨ་ནི་ར་ས་ཡོད་ཤོག་སོ་ཨ་མ་འདི་ཤོག་ད་ལ། ཨ་འདི་ད་ལ། ཁྱོ་གོ་མ་ད་ལ་ཨ་འདི་གོ་འདི་ཤི་ས་ཁྱོ་མ་ད་ལ་ཨ་འདི་ནི་ཡ་ཨ་འདི་ཤི་ད་ལ་ནི་ཤི་ཁྱོ་སོ། ད་མ་འདི་ཤི་སོ། ད་ཨ་མ་ཡ་འདི་ཡོད་འདི་འདི་ཡ་ཡོད་ལ་ཡོད་ལ་ཡ། ཨ་ནི་ཨ་མ་འདི་ཤི་སོ་ཁྱོ་མ་ད་ལ་གོ་ནི་ཤི་སོ་ཁྱོ་མ་ད་ལ་འདི་ནི་ཡ། ཨ་འདི་ཤི་སོ་ཨ་ནི་ཤི་སོ་ཨ་ནི་ཤི་སོ་ཨ་འདི། མོ་ག་ད་མོ་ག་ད། མོ་ཇི་གོ་ཡོད་མཚམས་ང་བལྟས་དེ་ལ་བལྟས་མེད། ཁྱོ་གོ་མི་འདུག་ཇི་གོ་ཞུ་འདུག་ཀི་ལོ་ཅན་མ། ཀི་ལོ་2་3་33། ད་ཀི་རྫུན་མ་མ་བཤད་རྫུན་མ་མ་བཤད། 32། ཁྱོད་ཀི་ལོ་ཕ་ར་ཅིག་རྫུན་མ་བཤད། ད་འགྲོ་ད་འགྲོ་ད་འགྲོ་ད་ག་ཚོད་འགྲོ་འདི། སོང་ང་དེ་རིང་ཉི་མ་སོང་ང་ཚང་མ་ཨ་ཚོ་རེད་ང་བ་རེད་ཞོ་རེད། ང་ང་རེད། ད་ལས་མེད་དེ་འདྲ་ཅིག་ལས། ད་ལས། ང་ང་འདི་ལྟ་ང་མི་ལྟ་ཡིན་ན་ང་ཞེན། ལ་མེད་ལ་མེད་འདི་ར་གཞན་པ་ཞིག་ལས། ད་ལས། དེ་རིང་ལོ་གསར་རེད། དེ་རིང་སང་ཉིན་ལོ་གསར་རེད། སང་ཉིན། སང་ཉིན་ལོ་གསར་རེད། སང་ཉིན་འོན་ཏེ། ད་རེས་འདི་གོང་ལ་མ་ལྟ་ཆ་རྒྱུ་ལ་ལྟ་མོ་གོ་ལ་ཡིན་ད་ར། ཡ་ཡ། ལོ་མ། སྦེལ་ཇམ་མི་རིགས་ར་འོ་ནས་གསར་འགྱུར་ནང་ལ་ར་ཨིན་ཇི་ཨིན་ཇི་ཚང་མ་ཡོད། ཆ་རྒྱུ་ད་ཚང་མ་ཉོས་འདུག་གོ་མོ་ཡང་ཧི་རོ་ནི་རེད། ག་རེ་ཨ་མ་ག་རེ་གསུང་གི་འདུག་ལོ་གསར་རེད་ཟེར་གོང་ཆ་རྒྱུ་འདི་ནས་ཉོ་མོ་བ་ཟེར། ད་ཀུ་ཤུ་མ་ཕོར་ད་མ་ཕོར་ད་ཟེར་མ་ཕོར་མ་མ་མ་ལ། ཨལ་ཀོ་ཧོལ་ཧྥི་རི་རེད་ཟེར། ཡག་པོ་འདུག་དེ་ཉོ། ང་བཏུང་ཆི་རེད། བཏུང་ཆོག་ན་ཉོ། བཏུང་ཆོག་མེད་ན་ཉོ་མོ། ག་རེ་ཨ་ར་རེད་བསམ་ཟེར་གི། ཞིམ་མདོག་གོ་ད་ཨ་མ་ག་ཡ་དེ་མིན་ཊི་ད་ནིམ་བུ། ང་བཏུང་ཆོག་རེད། ཧང་མ་སི་པུ་གུ་ཆུ་ཆུ་བཏུང་ཆོག་མེད་དེ་རྒྱབ་ཆུ་ལོ་ལོ་ལོ། ལོ་ཡག་པོ་ཆེན་འདུག་མོ་ར་བཏུང་ཆོག་ན་ཉོ་ར། ཞིམ་པ་ཉོ་ཡ་མ་ར། ཡག་པོ་ཆེན་འདུག་འདི་ད་ང་ཚོ་མངར་ཆ་ག་འདི་མང་པོ་ཉོས་འདུག་འདི་ང་ཚོ་བཏུང་ང་ཡོད་ད་ར་ལོ་གསར་ལ། འདི་ཡོང་དུས་ད་ང་མངར་ཆ་འདི་མང་པོ་ཉོས་ཡོད་རེད་ས། ང་ལོ་གསར་ལ་བཏུང་ར་རེད་ས། རེད། ཚང་མ་ཁྱོད་གདམ་རྒྱུ་རེད། ཚང་མ་ངས་གདམ་རྒྱུ་རེད། ཚང་མ་ལེན་ས། དེ་ངས་གདམ་མེད་ནས་ཞིམ་པོ་ཡོད་རེད། ཞིམ་པོ་མོ་ཟ་གོ་མ་ནམ་རྒྱུན་ང་མོ་ར་མ། ལོ་གསར་ལ་ང་པར་ཊི་བཏང་ཆོག་རེད། ང་གཉིས་མངར་ཆ་ག་ཚོད་ཟ་ནས་ཟ་ཆོག་རེད། ཡིན་ན་ཡང་ལོ་གསར་ཚར་ཚར་ནི་ང་ཟ་ཆོག་མ་རེད། ལོ་གསར་ཚར་ནི་ཟ་ཡ་ར་དེ། ལོ་གསར་ཚར་ཚར་ནི་ཟ་ཡ་རེད། ཡིན་ད་བུ་མོ་ཡིན་ད། བུ་མོ་ཡིན། ཞེའུ་ལྟ་ཁྱི་འོ་རོ་ཆ་འདམ་ཤི་ལྟ་དེ་ཡོད་དེ། ཨམ་ཅོག་ལ་ཨམ་ཅོག་ལ་ཉན་ཞེའུ་བྱིས་པའི་མི་རྒན་འགྲོ། ག་ཡིན་ཉོ་བ་ལ་ཡིན་པ། དེ་ཉོས་ལ་སྟེ། ཡོད་ལི་ཊར་གཅིག་པ་ཤོང་མི་འདུག་ར་ཡ། ཨ་ནི་རྒྱུ་ཆ་སྤུས་དག་པོ་འདུག་ལེ། ཨ་ནི་ཡུ་རོབ་ནས་བཟོ་རྒྱུ་རེད་ཤག་ཆེ་ཕ་གི་དེ་རྒྱ་ནག་ཅིག་རེད་ཤག་ལི་ཊར་གཉིས་གཉིས་ཤོང་གི་འདུག་ཡ། བུ་མོ་ཤི་སུ་ཁྱམ་འདུག་ཕ་གི་30་ས་ཟེར་དེ་28་29་ཟེར་བུ་མོ་ཤི་སུ་ཁྱེར་བ་འདུག་དེ་ཡང་ག་འདྲ་བསྟན་པའི་ལ་ཅིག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 ་ཞིབ་ད་སུས་འདྲ་ཞིག་འདུག་ལ། སུས་ཆ་འདམ་ལྟ་དུས་ག་འདྲ་བྱུང་། ཁ་ཟིན། ཁ་ཡག་ངས་ཞིམ་པ་ཉན། ཞུ་བྱས་འདུག་ཡ་ལ་སུས་ལྟ་གི་ཆ་འདམ་མི་འདི་ཉོ་དང་། རྨོ་མོ། རྨོ་མོ། རྨོ་མོ་ལྟ་གི་འདུག་ས། ད་ས་ལ་ཟ་ཡིན་ད། ད་ལི་ཊར་གཉིས་ད་དེ་མའོ། ག་གི་ཚ་དེ་ཟེར། འོ་ནས། འདི། འདི་ལི་ཊར་གཅིག་བདག་པོ་ཉོས་ལ་ཡིན་མོ་ཡིན། ཚ་དེ་ས་ད་ཆ་འདམ་ལ་སྟེ་འདི་བདག་མོ་ཐུག་སོང་ཆེ། ལི་ཊར་གཅིག་རེད་ཤི་ད། སྒོ་ར་མི་གཉིས་སོང་ལ་ད། རྨོ་མོ་ལ་ཡོད་དུ་ས། ག་ཚོད་ནང་ལོགས་ཨམ་ཅོག་ཉོས་ལ་སྐད་ཚ་ཡོད་ན་ཆ་འདམ་ཚ་དེ་རེད་ལ་སྟེ། ཨོབ་ཤན་སྒོ་ར་ད་རང་རེད་ལེ་ཨོབ་ཤན་ད་འགྲོ། བུ་མོ་ཁྲིད་ད་ཡ་ཁྲིད་ད། ཆུ་ཚོད་7་ཆ་ག་ཟིན་འགྲོ། ཉི་མ་ཉིན་ག་ཤོ་པིན་ཕྱིན་ཚོ་ཤོ་ཤོ་མགྱོགས་པོ་ཤོ་མ་མ། ཐང་ཆད་ས། ཐང་ཆད། ཨ་ཡོ། ག་ཐང་ཆད་ག་ར་གོ་ཡ་གང་ས་ལས་ས་ནི་ག་ཐང་ཆད་ཐང་ཆད་ས། ཅམ་ཟིན་ལོ། དེ་རིང་ཉི་མ་ཉིན་ག་རྒྱུགས་ར་མ་ནི་ཤིག་ཡོ་བ། ད་ཚང་མ་ཨོ་རེ་ད་ང་རང་ཡ། ང་རང་ཨོ་རེ་ད་ཁོ་ལོ་གཉིས་ག་ལ། ར་མ། ཡོ་ནི་མེ་ནི་དེ་ར་ང་རང་གཉིས་རྐང་འཁོར་དེ། ག་ལ་ཨོ་རེ་རེ་ལེ། ག་འདྲས་ག་འདྲས། ཨེ་ཤི་ར། འདི་ཀོ་ཧྥི་མ་ཆོག་ཤི་ར། ཀོ་ཧྥི་ལྔ་ཡོད་འདི་ར་གཅིག་ཡོད་ཏུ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 ་ལྔ་སྐན་ཅི་ར་ཚར། ལྔ་ཆ་ཕ། མོ་མོ་ནི་ཅི་དོ་ནི། མོ་ནི་ཅི་ཏུ། རེ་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 ཅི་དི་དོ། དུས་ཚོད་འཕྲོ་བརླག་དོ། དུས་ཚོད་འཕྲོ་བརླག་བཏང་གི་འདུག་ལབ་ར་མ། དུས་ཚོད་ཤོག་མོ་ར་ལི་འདུག་ཧའི་མ་ཧའི་མ་ཨ་མ་ཡིན་ཏེ་ཊྲའི་ཅིག་ཡོང་ར་མ་རེད། ཨེ་ཆིན་འདྲ་འདྲ་རེད་ལོ་མ་མ། ལོ་ཨ་མ་ཚེ་རིང་། ཞི་མི་འདྲ་མི་འདྲ་རེད་ལེ་ཡང་ཐང་ཅི། ཨ་མ་ཧའི་མ་ལོ་ཧའི་མ། ཡིན་གྱི་ཨ་ཡང་འུ་ཡ་ཡང་ང་རང་གཉིས་ག་འདྲ་བྱེད་འདུག་ཡ། ལི་ཅེ་ཡོད་ཨ་མ་མ། ལི་ཅེ་ཡོད་མེད། ཨ་མ་འཇུ་རུ་ཅི་ར། གོང་ད་གོང་ད། གོང་ད་དེ་ཉལ་ཟེར་ར་མ། ང་རང་གཉིས་ཅོག་ལངས་འདུག་ཅི་ཟེར་ང་ཚོ་ཅོག་རེད་མ་རེད། ཆུ་ཚོད་ཆ་ཅིག་ཅོག་ལངས་འདུག་ཟེར་ཏེ། སེ་ག་ག་ཅ་ལག་ག་འདྲ་གི་མོ་ན་བསམ་བཏང་གི་འདུག་ཨོ་རེ་རེ་ད་ཡ། དྲི་མ་ཟ། ཨ་མ་ཇུ་ད་ལེ། ཇུ་ད་ད་ང་ངོ་ནས་ཙེ་མོ་ཙེ་མི་ད་ཇུ་ད་ཇུ་ད། ཟ་དེ་ཞིམ་པོ་ད། ག་ལེ་དེ་ག་ལེ་ཨ་ནི་གི་ཞིམ་པ་ཡོད་ག་ལེ་ཞིམ་པ་ལ་མ་མ། མ།